ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདིར་བཅར་དགོས་ཡ་འདི། ད་ཟླ་བ་བཞི་ལྔ་ཅིག་གི་གོང་ལ་གུས་པས་ནི་ཚེས་པ་15འི་ཟླ་དཀར་གྱི་བར་ལ་ནི་འཛེར་པ་ཆགས་པ་ཡིན་ན། ནི་འཛེར་པ་གཙང་མ་ཆགས་ཀྱི་རེད། གུས་པས་བརྙན་ཐུང་དེ་འདྲ་ཞིག་ཕུལ་བཞག་ཡོད། འདི་ལ་དྲ་གྲོགས་མང་པོ་ཞེ་ཅིག་གིས་ནི་ཐུགས་སྣང་གནང་ཡ་དང་སོ་སོ་ལ་དཀའ་ངལ་ཡོད་པ་དེ་ཆགས་ཡ་གི་ཐབས་ཤེས་གནང་ནི་འབྲས་བུ་ཡང་ནི་ཅིག་གཡུར་དུ་ཟ་བ་དེ་འདྲ་བྱུང་ཡོད་རེད། ཡང་དྲ་གྲོགས་ཁག་ཅིག་ནི་དུས་དང་རྣམ་པ་ཀུན་ཏུ་ནི་ཅིག་ཁྱད་གསོད་དང་མ་འགྲིག་པ་ཅིག་དང་རྨོངས་དད་དང་གང་ལྟར་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་ཡ་རྐྱང་རྐྱང་མ་གཏོགས་བཤད་ཡ་ཡོད་མ་རེད། ད་གང་ལྟར་ཡང་དེ་རིང་ངས་འདི་བདེན་དཔང་ར་སྤྲོད་གསལ་པོ་ཞུ་ཡ་ཡིན། ད་ང་རང་ཚོ་གི་གནད་དོན་མང་པོ་ཅིག་ལ་འདུག་བསམ་བློ་བཏང་ཡིན་ན། གནད་དོན་མང་པོ་ཅིག་འདུག་བལྟས་པའི་སྐབས་ལ་ཅིག་ཧ་མ་གོ་བའི་སྐབས་ལ་རྨོངས་དད་དང་ཅིག་དེ་ཚོ་རྨོངས་དད་རང་ཅིག་དང་ཅིག་མགོ་སྐོར་བཏང་ཡག་གི་ཅིག་རྣམ་པ་གསལ་པོ་ཡོད་རེད། ཡིན་ནའི་དེ་ལ་ཕར་གཏིང་རིང་པོའི་ཐོག་ནས་བསམ་བློ་བཏང་ཡིན་ན། འདི་འདྲ་བ་འདི་ཨེ་ནི་ཅིག་མི་ཐོག་ནས་མི་ཐོག་བརྒྱུད་པའི་ཨེ་ནི་ཅིག་ངག་རྒྱུན་གྱི་སྨན་བཅོས་ཀྱི་རྟེན་འབྲེལ་ཅིག་ཟེར་ནའི་རེད། ཐབས་ལམ་ཟེར་ནའི་རེད། འོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་ང་ཚོ་སྔས་མ་སྨན་སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོ་གི་རྒན་ལགས་ག་རེ་གསུང་གི་རེད་སྐབས་ལ་གསུང་གི་རེད་ཞུས་པ་ཡིན་ན། རྟེན་འབྲེལ་བྱིས་པའི་རྩེད་མོ་འདྲ། ཕན་ཡོན་རི་རྒྱལ་ལྷུན་པོ་ཡིན། རྟེན་འབྲེལ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་རྟེན་འབྲེལ་ཟེར་ཡ་དེ་འདུག་བལྟས་པ་ཡིན་ན་དེ་ཞེ་དྲག་ཞེ་དྲག་ཅིག་ནུས་པ་མེད་པ་ལྟ་བུ་ཅིག་ཡོད་རེད་དེ། འདི་ལ་ལྐོག་གྱུར་གྱི་ནུས་པ་ཞེ་དྲག་གི་ཚད་མཐོ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་ངས་རྣམ་པ་ཚོ་ལ་དངོས་གནས་ཨེ་ནི་ཅིག་འཛེར་པ་ཆགས་པའི་བརྒྱུད་རིམ་ནང་ལོགས་ལ་འཛེར་པ་སེང་དྲག་ཕྱིན་པའི་ཨེ་ནི་དཔང་རྟགས་གསལ་པོ་ཞེ་པོ་ཅིག་སྟོན་གྱི་ཡིན། འདི་རྣམ་པ་ཚོ་ཡིད་ཆེས་ཡོད་མཁན་ཚོ་ལ་ཡིད་ཆེས་གཏིང་ཟབ་རུ་འགྲོ་ཡ་དང་། ཡིད་ཆེས་མེད་མཁན་ཚོ་ལ་ཡིད་ཆེས་གསར་པ་སྐྱེ་ཡ། ལྷག་པར་དུ་ང་རང་ཚོ་གི་མི་རབས་ནས་མི་རབས་བརྒྱུད་ནས་ཡོང་སྟེ་ངག་རྒྱུན་གྱི་ཨེ་ནི་ཅིག་སྨན་བཅོས་ཀྱི་རྟེན་འབྲེལ་དང་ཐབས་ལམ་དེ་ཚོ་ལ་ཡིད་ཆེས་གསར་པ་རྙེད་ཡ་ཅིག་ཞུ། མི་རབས་གཞོན་པ་ཚོ་ལ་རེད་པ། དེ་འདྲ་སོང་ཙང་རྣམ་པ་ཚོ་གིས་གསལ་པོ་བྱས་ནས་གསན་ན། འདི་ཕྱི་རྒྱལ་ལ་བཞུགས་མཁན་གྱི་ཨེ་ནི་ཁྱིམ་ཚང་གཅིག་གི་བུ་མོ་གཅིག་ལ། ང་རང་ཚོ་བོད་པའི་བུ་མོ་ཆུང་ཆུང་གཅིག་ལ་འཛེར་པ་བྱས། ཨེ་ནི་ཕྱི་རྒྱལ་གྱི་སྨན་ཁང་ལ་འགྲོ་ཆ་འགྲོ་གཉིས་ལ་གང་ལྟར་ཏག་ཡ་གི་ལ་ཨིན་ཇིའི་སྐད་དུ་མ་བཟོས་ནས་ཨེ་པོན་མེན་བཟོས་ནས། ཨེ་ནི་ང་གི་བརྙན་ཐུང་འདི་མཐོང་ནས་ཨེ་པོན་མེན་འདི་མར་ཕྱིར་འཐེན་བྱས་ནས། ཨེ་ནི་ཅིག་སྨན་པ་མཉམ་དུ་བསྟེན་གཏུགས་བྱེད་ཡ་དུས་བཀག་འདི་མར་འཐེན་ནས་ཟླ་བ་བཞི་ལྔ་ཅིག་ནང་ལོགས་ལ་འཛེར་པ་འདི་ཆག་ནས་སེང་དྲག་ཕྱིན་ཡོད་རེད། དོ་བདག་གི་ཨ་མ་ལགས་ཀྱི་ཞལ་དྲོ་མོ་ནས་གསུངས་པའི་བཀའ་མོལ་འདི་གསན་རོགས་གནང་། ཨོ་ཨ་ཅེ་ལགས་རང་གི་བརྙན་ཐུང་དེ་ཨོ་ངས་ཁྱོ་ག་ཡ་མཚན་ལྟ་གི་འདུག་ཨ་ནི་དེ་ཨ་ཅེ་ལགས་སྔས་མ་དེ་འཛེར་པ་གི་སྐོར་ལ་འགྲེལ་བཤད་རྒྱག་འདུག་ཨོ་ད་དེ་དངོས་གནས་ཧང་སང་ཡ་རེད་འདུག་གོ་དེ་ངའི་བུ་མོ་རྒན་པ་དེ་ཇོ་མགོ་ལ་ནི་འཛེར་པ་ཞིག་རྒྱས་སོང་ཨ། ད་ངའི་སྡེ་བ་སྨན་པ་ལ་ད་ཁོ་རང་སྤུ་གུ་གི་སྨན་པ་ཡོད་རེད་བ། ཨ་ཅེ་འོ་དེ་ཚོ་ལ་མི་ཚེ་འདྲ་བོ་སོ་ད་ཅི་བྱ་བྱེད་འདྲ་བོ་འདུག་ག་ཅི་བྱས་ཡོད་དྲན་སོང་། ཨ་ཅེ་པ་རུ་དེ་ལ་ངའི་ཁྱོ་ག་གི་འོ་དེ་ཨ་ཅེ་ལ་རང་ག་ཅིག་གི་བརྙན་ཐུང་དེ་མཐོང་ནས་ལ་ཁོ། ཨོ་ད་དེ་ད་ག་ར་སུ་གི་ཡིན་ཟེར། ཨ་ནི་ངས་དེ་འགྲོ་གི་ཡིན་ན་ལ་ཡིན་པ། ཁ་ལ་ཡིན་ཅི་ཡོད་ཟེར་འགྲོ་གི་རེད་ཟེར་སོང་བ་རེད་ཟེར། ཨ་ནི་བུ་མོ་ལ་དེ་སྨོན་ལམ་ག་འདྲ་རྒྱག་དགོས་ཀྱི་ཡིན་མེད་ལ། ཨ་ནི་ཚེས་པ་15ཐེངས་མ་གསུམ་ཡིན་ན་བཞི་ཡིན་ན་དེ་འདྲ་ཅིག་ང་ཚོ་འོག་ལ་མ་མི་སྒེར་ལ་འགྲོ་ནས་ལ། ཨ་ནི་ད་ག་ན་ལོ་ལ་བལྟས་ནས་ཆ་མ་ཆ་ཨ་ཅེ་ལ་རང་ག་འདྲའི་ལོ་བལྟས་བཟོ་ཡིན་ན་འོ་ཚང་མ་སོ་སོ། ཨོ་ཐེངས་མ་གསུམ་ཡིན་ན་བཞི་ལ་ད་ཕར་ཕྱིན་མི་འདུག་སོ་སོ། བེ་དེ་ལ་འགྲོ་སོ་གོ། ཧ་ཟེར་རེད་ཤག་ནི་ངས་གི་དེ། སྤུ་གུ་གི་དེ་ཨ་ཅེ་ལ་ལ་འདི་ཤེས་བྱ་ཡིན་པ་དངོས་གནས་ཅི་ན་ང་དེ་དེ་ཡ་ཡིན་དེ་ཅི་ན་ངས་ཁྱོད་རང་དེ་ཤེས་ས་ཡོད་ལ་ཡིན་ན་ད་ང་། ཨོ་ཆུང་བ་གི་ལ་ན་ང་ཚོ་བོད་པ་ག་ཅི་འདི་ཡོད་རེད་དེ་དང་པོ་བཟོ་གི་ལ་ཡིན་འདུག་ལ་ཡིན་པ། དེ་ཡོད་ན་ས་དེ་ཡོད་ན་ཐོག་ང་ལ་ཅིག་དགོས་གི་འདུག་ལ་སྨན་པ་དེ་ག་ཨ་ནི་ཞུ་གི་འགྲོ་ལ་ནི་ངའི་སྤུ་གུ་ག་ཅི་ཚང་མ་བརླག་ཚར་ཚང་མ་བལྟས་ར། སྨན་པ་དེ་ན་ཧང་ལ་ཤི་ད་དེ་ཤ་ཡིན་གྱི་སྨན་པ་ར། དེ་འདི་ཡོད་རེད་ཟེར་ནས་ཧང་ཁོ་ར་ས་དེ་ཤ། ཁོ་ར་དེ་ཚོ་དངོས་གནས་ཧང་སང་ཡ་རེད་ཤག་མཛེས་པ་དངོས་གནས་ཁྲོད་ལ་འགྲོ་སོ། ཨོ་ནི་ཐུགས་རྗེ་ཆེ་ལ་ཡི་ད་ཅི་ལ། ཨོ་འདི་རེད། ད་མཛེས་པ་ཆགས་ནས་སེང་དྲག་ཕྱིན་པའི་ལོ་རྒྱུས་འདི་འདི་རེད། ད་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་མང་པོ་ཅིག་གིས་འདི་འདྲའི་ཁ་གསང་གི་ཡོད་མ་རེད། ཁ་གསང་ཐུབ་པ་ཡིན་ན། ནད་པ་དཀའ་ངལ་ཡོད་མཁན་དེ་ཚོ་ལ་ཕན་གྱི་རེད། ང་རང་ཚོ་གི་སྲོལ་རྒྱུན་གྱི་མི་ཐོག་ནས་མི་ཐོག་བརྒྱུད་ནས་ངག་རྒྱུན་གྱི་སྨན་བཅོས་ཀྱི་ཐབས་ལམ་འདི་དང་རྟེན་འབྲེལ་འདི་ཚོ་ལ་ཨེ་ནི་ཅིག་ཉམས་པ་སླར་གསོ་ཐུབ་ཀྱི་རེད། དེ་འདྲ་སོང་ཙང་ངས་དེ་རིང་བརྙན་ཐུང་འདི་བཟོ་དགོས་ཡ་འདི་ང་ཞེ་པོ་ཅིག་ཡིན་ཟེར་ཡ་ཆེད་དུ་མ་རེད། ང་རང་ཚོ་གི་མི་རབས་གོང་མ་ཚོ་གི་ངག་རྒྱུན་གྱི་ཨེ་ནི་ཅིག་ཐབས་ལམ་དེ་ཚོ་དང་རྟེན་འབྲེལ་དེ་ཚོ་ཞེ་དྲག་གི་ནུས་པ་ཆེན་པོ་ཚད་མཐོ་པོ་ཡིན་པ་ངས་མི་མང་ཚོ་ལ། ལྷག་པར་དུ་གཞོན་པ་ཚོ་ལ་ཨེ་ནི་ཅིག་ཡིད་ཆེས་དང་ངེས་པ་རྙེད་ཡ་ཆེད་དུ་ཞུ་ཡ་ཅིག་བྱས། གཉིས་པ་དེ་མཛེར་པ་ཡོད་མཁན་གྱི་ནད་པ་དེ་དག་ལ་ཡིད་ཆེས་གསར་པ་བསྐྲུན་ཡ་ཆེད། འོ་འདི་འདྲའི་གི་ཆེད་དུ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་གྲོགས་པོ་གྲོགས་མོ་སུ་འདྲ་ཅིག་ལ། ཨ་ཁུ་ཨ་ཞང་སྤོ་བོ་རྨོ་མོ་སུ་འདྲ་ཅིག་ལ་མཛེར་པ་ཡོད་པ་ཡིན་ནའི། མཛེར་པ་ག་འདྲའི་ཅིག་ཡིན་པ་ཡིན་ནའི་ཨེ་ནི་ཚེས་པ་15འི་ཟླ་དཀར་གྱི་བར་ལ་ཨ་ནི་ཆང་མེད་ཆགས་དང་། ཏན་ཏན། ད་ཅིག་མི་རེ་དང་རེ་ཟུང་ལ་མ་འགྲོ་བ་དེ་འདྲ་ཡོང་གི་རེད་མ་གཏོགས་བརྒྱ་ཆ་100་ནས་99%་ལ་གཙང་མ་ཆགས་ཀྱི་རེད། འོ་འདི་རྣམ་པ་ཚོ་གི་ཐུགས་ལ་བཞག་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གི་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།